US ཌོ་ལར་800་ས། འདི་ཀེ་ན་ཌི་ཡན་ཌོ་ལར་800་ས། འདི་སུའི་རེད་དོ། བདེ་རབ་འོད་ཟེར་ད་འདི་ངའི་རེད་ཤག་ང་མ། དེ་ཅོ་ཅོ་དེ་སིང་གར་རེད་ད། བཀྲ་ཤིས་བདེ་ལེགས། སིང་གར་རེད་ཅོ་ཐུབ་དེ། ད་ལྟ་ད་གི་ཨ་ཅང་ཀྲུའུ་གི་ཅོ་ཆོས་དར་ལག་པ་ལ་ཨ་ནི་ནང་ལ་ཅ་ལག་བསྐུར་འདུག་ཡ་དེ། ཨ་ནི་ལྟོ་བའི་གང་ཚ་ང་ལ་རྩིས་རྒྱག་ཟེར་རོ་ཡ། ང་འདི་ཁ་ངོ་ནི་ད་ད་གི་ནི་ཕྱི་ལོགས་ལ་འགྲོ། ད་ད་ཚུར་ནང་ལ་སླེབས་ཡིན་པ། ཨ་ནི་ང་ཅ་ལག་འདི་ཁ་ངོ་ནི་ལྟ་ཕྱི་དེ་ཏག་ཏག་རོ་དྲན་སོང་། ང་བརྙན་ཐུང་ལེན་བཞག་གོ་བསམ་ས་ཞོར་དེ་ལ། ཨ་ནི་ག་ཡིན་ཟེར་ན་ང་ཅ་ལག་སྟོན་ནི་སྟོན་དགོས་རེད་ཡ། ང་ཅ་ལག་འདི་ག་ཚང་མ་ཕར་ཚུར་ཡག་པོ་བྱས་ནས་སྒྲིག་དགོས་རོ་ཡ། ཕར་གཞིས་ཆགས་བར་དུ་འཁྱེར་དགོས་རོ་ཡ། ཨ་འདི་ང་སྟོན་ཞོར་དེ་ལ་བརྙན་ཐུང་ལེན་བཞག་གོ་བསམ་སོང་། ཨ་ནི་ཅ་ལག་འདི་རེད་ཤག་དང་པོ་དེ་ལ་སུ་ཊར་ཅིག་འདུག་ད་འདི་སུའི་ཆེད་དུ་རེད་དོ། འདི་ཨ་མ་པ་སངས་ཆེད་དུ་རེད་ཤག་ཨ་མ་ང་ཚོ་ཅ་ལག་ལག་པ་མ་ལེན་གོང་ནས་བརྙན་ཐུང་རྒྱུན་ཚང་མ་མཐོང་བཞག་ཡ་ཤག་འདི་ཨ་མ་པ་སངས་ཆེད་དུ་རེད་ཤག་གཉིས་པ་དེ་ལ་སུ་ཊར་ཀྲབ་ཀྲབ་ཅིག་འདུག་འདི་ཨ་མ་པ་སངས་རེད་ཤག་ཨ་མ་པ་སངས་འདི་སུ་ཊར་ཀྲབ་ཀྲབ་འདི་རེད་ཤག་འདི་སྟབས་ཚིག་གན་རེད་ཤག་འོ་འདི་རེད་ཤག་ད་ངས་འདི་སུ་ལ་བཞག་ཡི་ཤེས་ཆུ། ཨ་མ་པ་སངས་སྒྲོལ་མ་རེད་ཤག་ཨ་ནི་སུ་ཊར་ཅིག་ཡང་རྒྱུ་འདུག་ཨ་འདི་ཚོན་ཁྲ་སྙིང་རྗེ། འདི་སུ་རེད་དོ། ཀོ་ལི་གལ། ཨ་མ་པ་སངས། འདི་ཨ་མ་པ་སངས་ཆེད་དུ་རེད་ཤག་ཨ་མ་པ་སངས་སྒྲོལ་མ་ཆེད་དུ་རེད་འདུག་འདི་བྱས། ད་ངེད་ཀྱི་འདི་རྗེས་ལ། འདི་སུའི་རེད་དོ། བདེ་རབ་འོད་ཟེར་ད་འདི་ངའི་རེད་ཤག་ངའི་ཅ་ལག་གཉིས་ང་སླེབས་ས་རེད། ཁ་སང་སུ་ཊར་ནག་པོ་གཅིག་དང་འདི་ངས་ནི་ང་ཁ་སང་ནི་ང་ཀྲོ་ལ་འགྲོ་དུས་སྐབས་སུ་ལ་གཞས་བཏང་ང་འགྲོ་དུས་སུ་ཊར་ནག་པོ་ཞིག་གྱོན་འདུག་འོ་འདི་སུ་ཊར་ནག་པོ་གཅིག་དང་གོས་ཐུང་གཅིག་དང་འོན་ཆུང་གཅིག་བྱས། ང་ད་འདི་ད་ང་འདི་སྟོད་པའི་ཞིག་ཁྱེར་དང་འདི། འདི་གཅིག་དང་འདི། འདི་ཁ་སང་ཅོ་ཅོ་ང་ཚོ་ཁ་སང་ཐུབ་བསྟན་དང་ཀརྨ་ཚང་ཁོ་གཉིས་མ་ཡོང་གོང་ནས་ཐུག་ར། ང་ཀྲོ་ལ་ཡར་མར་འགྲོ་དུས་ཕན་ཐོགས་གོ་ལབ་ནས་ཡ། ཨ་ནི་འདི་དང་། ཨ་ནི་སུ་ཊར་དེ་འདི་ངས་ནི་ཁྱི་ལས་རེད། སུ་ཊར་དེ་ད་ཡོད་ཡག་པོ་ཕན་ཐོགས་སོང་། ང་ཀྲོ་ཚང་མར་གྱོན་བསྡད་ཡིན་པ། ཡར་མར་འགྲོ་རྒྱུ་ཚང་མར་གྱོན་བསྡད་ཡིན། ཨ་འདི་ངའི་རེད་ཤག་ཨ་མ་ཇི་མ་ཤེས་པ་ལ། ཨ་ནི་གོས་ཐུང་རེད་ཤག་ཏག་ཏག་ཞིག་ཤག་གོས་ཐུང་ད་ནེ་པཱལ་ལ་ཉི་མ་ཁ་ཤས་ཤིག་བསྡད་ཡོད་ར། ཨ་ནི་ཡོད་དེ་ཡ། གཟབ་སྤྲོས་བཏང་རྗེས་བསྐུར་འདུག་ཨ་ནི། ད་འདི་རྗེས་ལ་འདི་དེ་རེད། ལྕགས་གཞོང་བཟོ་ཡ། འཁྲུག་ཐེབས་ཡོད་མ་རེད། ད་མི་རེ་རེ་སོ་སོ་མིང་བྲིས་བཞག་དང་ཡ་འཁྲུག་ཡས་བཞག་ཨ་ནི་འདི་རྗེས་ལ། འདི་སུ་འདུག་དེ་བདེ་རབ་འོད་ཟེར་རེད་ཤག་ཨོ་ཀྱེ་རོང་ས། བདེ་རབ་འོད་ཟེར། ཨ་ལས་འདི་བསྟན་ཆོས་ཡང་ཞིག་འདི་ཟེར། ཨ་ལས་འདི་བསྟན་ཆོས་ཡིན་ན། ཨ་ཙི་བསྟན་ཆོས་ཡང་ཞིག་འདུག་གོས་ཐུང་འདི་དཔེ་ཡག་པོ་འདུག་ད་ཁོ་གོས་ཐུང་ཚང་མ་ཆུང་དྲགས་ཡོད་དོ་ཡ། ངས་ཨེ་འདྲ་འདྲ་བོ་ཡག་པོ་འདུག་ལབ་ཡིན་པ་ཁ་སང་དེ། དེ་མཐུག་པོ་ཞིག་འདུག་ཁོ་ཇིན་གོས་ཐུང་ཁོ་ཞེ་དྲག་དགའ་བོ་ཡོད་མ་རེད་ཡ། འདི་རིགས་དེ་ཡོད་ཡག་པོ་འདུག་ཡ། ད་ཁོ་གོས་ཐུང་ཚང་མ་ཆུང་དྲགས་ནས་ཡ། འདི་ཡང་མཉམ་དུ་འོ་ཇི་འདུག་སྙིང་རྗེ་ལ། ང་ཚོའི་ཅེ་གི་རེད་ཤག་ད་འདི་སྟབས་ཚིགས་ཤིག་ན་ང་སྒོ་ནས་འདི་རྒྱབ་ཚང་མར། ཛ་ར་རེད་འདུག་བསྟན་ཆོས་ཡང་དེ། འདི་དང་དེ་ཨ་མ་དེ་ཚོན་ཁྲ་སྙིང་རྗེ་ལ་གོས་ཐུང་། འདི་མཉམ་དུ་ལ་འོན་ཆུང་ཞིག་འདུག་ད་འདི་ཡག་པོ་བྱུང་སོང་། འདི་ད་དཔེ་ཡག་པོ་བྱུང་སོང་། བསྟན་ཆོས་ཡང་ཞིག་འདུག་སྙིང་རྗེ། ཁོ་དུག་ལོག་ད་ཁ་སང་ཡོད་རྒྱུ་ཚང་མ་ཆུང་དྲགས་ནས་ཡ། ནི། ད་འདི་ང་རང་བུ་ཆུང་གི་ཆེད་དུ་རེད་ཤག་འདི་འདི་ཆོས་ཡང་བྱས། ནི་ག་ད། དེ་ལ་མིང་བྲིས་མི་འདུག་ད་ཡང་། དེ་ལ་མིང་བྲིས་མི་འདུག་ནང་ལོགས་བྲིས་དང་ཤག་ཨ་མ་སུ་ཊར་མཐུག་པོ་ཞིག་འདུག་ད་འདི། ད་འདི་སུ་ཡིན་ན། ཨོ་དེ་མིང་བྲིས་མི་འདུག་ད་ཅང་འདྲི། ཨོ་ཀེ་སའི་ཛི་ཆེ་སེ་འདུག་ཡ། ཨ་རེ་འདི་ནང་ལ་ཡི་གེ་ཞིག་འདུག་ཕོར་དབྱངས་ཅན། ཨ་ཅེ་དབྱངས་ཅན་ཞིག་འདུག་རེད་ཤག་ཨ་ཅེ་དབྱངས་ཅན་ངས་བསམ་སོང་འདི་ཆེན་པོ་ཆེ་མདོག་རོ་ཞིག་འདུག་ར། ག་རེ་བསམ་སོང་ཡ། ཨ་ཅེ་དབྱངས་ཅན་ཞིག་འདུག་རེད་ཤག་འདི། ཨ་ཡ་ཨ་ཅེ་དབྱངས་ཅན་ལགས། ཕོར་དབྱངས་ཅན། ཡ་ད་འདི་མཉམ་དུ་བཞག་ན། ཡ། ཨ་ཅེ་དབྱངས་ཅན་ཆེད་དུ་སུ་ཊར་སྙིང་རྗེ་མོ། ཚོན་ཁྲ་སྙིང་རྗེ་ལ། ཚོན་ཁྲ་ཚང་མ་དཔེ་བདེ་ཤག་ ཧར་པོ་མེད་རྒྱུ་ཞིག་ཡ། མ་རྩ་ད་ཨ་ཅང་ཏོའི་ད་དུ་བ་ཡོད་སྟངས་ད་ཡག་པོ་ཤེས་ཀྱི་ཡོད་ར། དེ་བྱས་ས། སྟོད་པའི་ཆེ་ཏོག་འགྲོ་ཞིག་འདུག་ར། ཡག་པོ་འགྲོ་ཞིག་འདུག་ངས་ག་རེ་ཡིན་ད་བསམ་ས། ཅ་ལག་ཚང་མ་ཨེ་འདྲ་འདུག་ཅིག་ཁ་ལོག་རེད། བོང་སོ་འགྲོ་ཆེ་ཡག་པོ་འགྲོ་ཡོད་རེད་ད་མང་ཆེ། ད་དེའི་རྗེས་ལ་ད་འདི་ལ་སུ་བྲིས་འདུག་ཨ་ཅག་བཀྲ་ཤིས་རེད་ཤག་ཨ་བཀྲ་ཤིས་ལ་ནག་པོ་ཞིག་འདུག་དེ། སོབ་སོབ་ད་གིན་ཨ་མ་ལ་ཡོད་རྒྱུ་ནང་བཞིན། འདི་བྱས་འདི་ད་འདི་ཁ་སང་སྟོད་པའི་རྙིང་པ་འདི་རེད་ཟེར་ར་སྟོང་པ་འདི། འདི། བཀྲ་ཤིས་སྒྲོལ་མ་ཨ་ཅེ་བཀྲ་ཤིས་རེད་ཤག་ཉེ་དུ་ཡིན་ཟེར་འདི་ཉེ་དུ་རེད་ཤག་ཨ་ཅེ་བཀྲ་ཤིས་ཆེད་དུ་ཉེ་དུ་གཅིག་བྱས། འདིའི་རྗེས་ལ་འདི་འདི་ཚོ་བླུགས་ས་རེད་ཤག་འདི་བླུགས་ས་རེད་ཤག་ར། འདི་ལ་མིང་བྲིས་མི་འདུག་ད། དེ་ལ་མིང་བྲིས་མི་འདུག་མིང་བྲིས་མི་འདུག་ག་ལེ་ག་ལེ་བྱས་ན་མ་གཏོགས་མིང་འདི་ཚོ་ཐོན་ཡོང་གི་ད། འདི་ཧའི་ནེག་ཞིག་འདུག་མིང་བྲིས་མི་འདུག་ད་འདི་ང་ད་ལྟ་ང་ལ་ཕན་ཐོགས་ས་འདི་ཡ། ད་ལྟ་འདི་གནམ་གཤིས་གྲང་མོ་རེད་ཟེར་ད་ཞོགས་ང་གནས་མཇལ་ག་རུ་འགྲོ་བྱེད་ན་ར་ཡ་ཞོགས་ཀས་གྲང་མོ་འདུག་ཡ། དེ་ལ་མིང་ཡག་པོ་ལྟ་ན་མ་དེ་མིང་བྲིས་མི་འདུག་ད་འདི་སུ་གྱོན་ན་གཅིག་པ་ཡིན་ཟེར། ཨོ། ད་འདི་ཕལ་ཆེར་ང་ལ་ཡིན་ཟེར། མིང་མེད་ན་ང་ལ་ཐོབ། འདི་ལྟོ་ཕད་ཞིག་འདུག་ལྟོ་ཕད་འདི་ལ་མིང་མི་འདུག་ལྟོ་ཕད་ནག་པོ་ཞིག་འདུག་ཁ་སང་ཉི་མ་ང་ལ་དཀར་པོ་ཞིག་སྤྲད་ཟེར་ར། ང་འདི་འཁྱེར་ཡོད་དེ། ད་དུང་ཕན་ཐོགས་པོ་རེད་དེ། ད་ཕན་ཐོགས་པོ་རེད་དེ། འདི་ཨ་ཅང་ཏོས་ཉི་མ་ང་ལ་འདི་སྤྲད་ས། འདི་ཡོད་ཕན་ཐོགས་པོ་འདུག་ཡ། ཨ་ནི་འཛིན་གྲྭ་ཁྲིད་དུས་སྐབས་སུ་འདི་ནང་ལ་སྨྱུ་གུ་དང་གཅིག་ཡང་ཁ་པར་དང་གཅིག་ཡོད་ར། དེབ་དང་འཛིན་རིགས་བླུགས་ཀྱི་རེད་ཡ། གཅིག་ཡང་ཡོད་དེ་འདུག་འདི་ཚོན་ཁྲ་གཞན་པ་ཞིག་གཅིག་པ་གཅིག་རྐྱང་ཞིག་ར། འདི་ཚོན་ཁྲ་ནག་པོ་རེད་ཤག་འོ་འདི་བྱས། འདི་ག་དུ་Old Navy རེད་ཤག་ཨ་རེད་ལ། འོ་ལགས་སོ། འདི་ཧིལ་ཅིག་འདུག་ད་ཧིལ་སུ་ཡིན། ད་འདི་སུ་ལ་ཡིན། མིང་མི་འདུག་ད་འདི་ཧིལ་འདི་སྐད་ཆ་དྲིས་ར་ཤི། ད་འདི་སུ་ལ་ཡིན་ན། མིང་མི་འདུག་ཆེ་ཏོག་པོ་འགྲོ་ཞིག་འདུག་ད་འདི། ཆེ་ཏོག་པོ་དཔེ་འདུག་མིང་བྲིས་མི་འདུག་སུ་ཡིན་ན་ཧ་ཤི་ད་ཅི་ལ་སྐད་ཆ་དྲིས་ར་ཨ་ཅག་ནང་ཁོ་ན་ཡ་ཡན་གྱོད་དེ་ཅིག་འདུག་ཨེ་དེ་ཨེ་དེ་གཅིག་པ་གཅིག་རྐྱང་ག་ད་ཁ་སང་ང་ཁྱི་གྱོད་ཅིག་ད་དེ་གཅིག་པ་གཅིག་རྐྱང་། འདི་ཚོ་རིག་པ་ཡག་པོ་འདུག་ད་ཨ་མ་ག་ཚོད་བཀྲུས་ན་ར་འཕྲོ་བརླག་འགྲོ་ཡ་མི་འདུག་ཡག་བྱས་དང་པོ། འདི་རྗེས་ལ་མཐའ་མ་འདི་ལ་འདི་ཅིག་འདུག་ད་འདི་དཔེ་ཡག་པོ་འདུག་གི། ད་འདི་སུ་ལ་ཡིན་ན་ཤུགས་རྒྱབ། ཨ་མ་ལ་རེད་ཤག་ཨ་མ་ལ་རེད་ཤག་ཨ་མ་ང་འདི་གཅིག་གཡར་ལོ་གུ་ཆི་ས་གི་ང་འདི། དེ་ལ་གནམ་གཤིས་ར་ཡོད་གྲང་མོ་མེད་ཡོད་ཚ་པོ་ཚ་མི་འདུག་ཧའི་ནེག་འདི་གྱོན་འོང་འདུག་འདི་གྱོན་ན་ཏག་ཏག་ཡིན་ཟེར། ང་སུ་ཊར་འཁྱེར་མེད་ཡ་གཞིས་ཆགས་ནས། ག་ཡིན་ན་ན་ཨ་ཅང་ཏོས་ཁ་སང་སུ་ཊར་བསྐུར་ཡོད་ལ་ས་ཡ། ང་སུ་ཊར་ནག་པོ་གཅིག་འདི་ཁ་སང་སྤྲོར་ཚང་མ་ལ་གཞས་བཏང་ག་འགྲོ་ས་ས་ཆ་ཚང་མ་གྱོན་བསྡད་ཡིན་པ་ཡ། འདི་ས་ཆ་ད་ལྟ་བ་འདི་བ་ད་དུང་འདི་ཡི་གྲོད་མི་འདུག་ཡ། ཨ་ནི་འདི་ཏིས་ཞིག་འདི་ཞིག་འདུག་ར། ད་འདི་ང་སྤྲོད་རག་མ་སོང་། ད་རིང་ང་དུག་ལོག་སྤྲོད་ཡིན་འདུག་ར། ཐུབ་བསྟན་ན་ད་རིང་ལས་ལོང་མེད་ཡ། དེ་ནུ་ལ་ད་ང་ཚང་མ་དུག་ལོག་སྤྲོད་ཡིན་ར། ཡ་ང་བསྐུར་འདི་སྤྲོད་ལྷག་འདི་ཤ་ཡ། སང་ཉིན་ང་ཚོ་ཡ་གནས་མཇལ་ག་འགྲོ་ཡ་ད་གཅིག་ཡོད་ད་ཡ་ཆ་ཤི་འགྲོ་ཞུ་ཡ། འོང་འདི་གི་ར་ད་ལྟ་འདི་ལ་ཡ་ཡོད་འདི་མི་འདུག་གྲང་མོ་ཧ་ལས་པ་མི་འདུག་ར། ཡ་གྲང་མོ་ཏིས་ཡོད་རྒྱུ་རོ་ཅིག་ཡ་འོ་འདི་འདུག་འདི་ཏག་ཏག་རེད་ཤག་ཡ། ད་འདི་ང་ཨ་མ་ལ་ཏིས་རང་ཞིག་ང་གཡས་ར་ལ་ཡིན་པ། ང་ར་སོ་ར་འདི་བཀྲུས་ཤ་བཀྲུས་ཚར་ན་ཕ་འདི་ཞུ། འོང་འདི་རེད་ཤག་ད་ད་ག་རེད་ཤག་ཨ་ན་འོ་ད་གི་ཅོ་ཤེ་དར་གི་འདི་བྲིས་ཏེ། ཨ་ནི་འདི་ཁ་པར་བཞག་ས་རེད་ཤག་འདི་བཞིན་ཡ་འདི་བུ་ལུ་ཊུ་ཐི་མཉམ་དུ་མཐུད་ཡིན་ཟེར། ཨ་ནི་བཞིན། ཁ་པར་བཞག་ས་རེད་ཤག་འོ་འདི་རེད་ཤག་ད་ལགས་སོ་ཅ་ལག་འདི་ག་ཚང་མ་བྱས། ང་ལ་རྔན་པ་གཅིག་ག་རག་སོང་ལབ་པ་ད་རིང་། ཏེ་ཏེ་ཀྲུ་ཀྲུ་ཀྲུ་ཀྲ་ལ། ག་འདྲ་སོ། དེ་འདི་ཅོ་ཆེ་དར་གྱི་སྤྲད་སོང་ར་ང་ལ། US ཌོ་ལར་100་སྤྲད་ས། འདི་ཉིན་ཆེ་གཡུ་མཚོ་གི་ཡ་ང་ལ། གཡུ་མཚོ་གི་ང་ལ་འདི་ཀེ་ན་ཌི་ཡན་ཌོ་ལར་100་སྤྲད་ས། ཡོད་ཕྱིན་ཡ། ཁོ་རང་གཉིས་ཀྱིས་ང་ལ་རྔན་པ་སྤྲད་སོང་། གཡུ་མཚོ་མོ་ར་པོ་ཀེ་ཊི་མ་ནི་ར་ད་ཉིན་ཆེ་དེ། གཡུ་མཚོ། ངའི་བར་ཐི་ཌེ་གི་ཕི་ཊི་རེད་ལ། ལགས་སོ་མོ་ཡ། ཡ་ད་ངའི་སྦ་ཁུག་དེ་བྱེད་ཡ་མཐུག་པོ་ཆགས་སོང་ད། འདི་བྱས་འདི་ནང་ལ་བླུག་རྒྱུ། འདི་བྱས་འདི་ད་གིན་ང་ཚོ་ནེ་པ་ལི་པེ་ཤ། འདི་འདྲ་འགྲོ་བྱས། ཡ་ད་ཅ་ལག་ད་ག་རང་རེད་ཤག་ད་ཅ་ལག་འདི་ག་ཚང་མ་ཕར་རང་འཇགས་ད་ར། ལགས་སོ་ད་ང་ཅ་ལག་འདི་ཚང་མ་མར་རང་འཇགས་ད་ཡ་ཡིན། ང་འདིའི་རྗེས་ལ་བརྙན་ཐུང་འདི་ཁོང་ཚོ་ལ་ཁ་བཏགས་གཡོག་ཡ་ད་འདི་བྱས་ནས་བརྙན་ཐུང་འདི་ལས་རོགས། ཨ་ནི་ང་བརྙན་ཐུང་འདི་མཚམས་བཞག་གི་ཡིན། སང་ཉིན་ཁོང་ཚོ་ཐུག་ར་ཁ་བཏགས་གཡོག་ཨ་ནི་ཡིན་སོ་ཨུ་ཐུག་སུམ་ཨུ་ཐུག་ཨ་ནི་འཇུ་ཐུག་ལོ། ལྕགས་པོ་ཕྱིན་རྒྱུ་ཨ། ཨོ་ཡ་ཡ། སྐྱིད་པོ་བྱུང་ཟེར་ནས་པ་ལ། Yeah. Sit. ཨོ་ཡ། ཨ་ནི་ཧེ་པི་ཇར་ནི་ལབ་རེད། ཨོ་ཡ། Thank you, thank you. ཨོ་ཡ། ལྕགས་པོ་བྱིན་ལ། འཇུ་ཐུག་ཨ།